ལོ་རྒྱུས་36པ་ཡི་ལེའུ་ལྔ་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་མཆོད་རྟེན་དུ་གོམ་པ་བརྒྱབ་ནས་ཕེབས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། མི་5000ལ་ཁ་ལག་སྤྲད་ཚར་བའི་རྗེས་སུ་ཡེ་ཤུ་ཡིས་སློབ་མ་རྣམས་གྲུ་ལ་བསྡད་དུ་བཅུག་ནས་སོ་སོ་ཡི་སྔོན་དུ་མཚོ་ཡི་ཕ་རོལ་ལ་མངགས་པ་རེད། དེ་ནས་ཁོང་གིས་མི་མང་རྣམས་ཕར་བཏང་གནང་བ་རེད། དེ་ལྟར་མཛད་པའི་རྗེས་སུ་སྨོན་ལམ་འདེབས་པའི་ཕྱིར་ཁོང་གཅིག་པུ་རི་ལ་ཡར་ཕེབས་པ་རེད། མཚན་མོ་དེ་ལ་ཁོང་གཅིག་པུ་བསྡད་པ་རེད། སློབ་མ་རྣམས་གྲུ་ལ་བསྡད་ནས་སྐམ་ས་དང་ཐག་རིང་པོ་ལ་སླེབས་ཡོད་པ་རེད། སྐབས་དེ་དུས་གྲུ་ཡི་སྟེང་ཕྱོགས་ནས་རླུང་འཚུབ་ཆེན་པོ་ཞིག་བརྒྱབ་ནས་ཆུ་ཡི་རྦ་རླབས་ཡིས་གྲུ་གཟིངས་དེ་ཕྱིར་འཐེན་བྱེད་དུ་བཅུག་པ་རེད། ནམ་མ་ལངས་སྔོན་དུ་གཙོ་བོ་ཡེ་ཤུ་མཚོ་ཡི་སྟེང་དུ་གོམ་པ་བརྒྱབ་ནས་སོ་སོའི་སློབ་མ་རྩར་ཕེབས་པ་རེད། མི་ཞིག་མཆོད་རྟེན་དུ་གོམ་པ་བརྒྱབ་ནས་ཡོང་བཞིན་ཡོད་པ་སློབ་མ་རྣམས་ཀྱིས་མཐོང་ནས་ཞེད་སྣང་སྐྱེས་པ་རེད། ཁོ་ཚོ་ཡིས་གདོན་འདྲེ་འདུག་ཞེས་པའི་ཞེད་སྣང་ཡི་སྐད་བརྒྱབ་པ་དང་། གཙོ་བོ་ཡེ་ཤུ་ཡིས་སྐད་བརྒྱབ་ནས་བློ་ཁོག་ཆེན་པོ་བྱས། ཞེད་སྣང་མ་བྱེད། དེ་ང་ཡིན་ཞེས་གསུངས་པ་རེད། པེ་ཏྲ་ཡིས་དྲིས་པ། གཙོ་བོ་ལགས། ཁྱེད་རང་ཡིན་ནམ། གལ་སྲིད་ཁྱེད་རང་ཡོད་པ་ཡིན་ན་ང་ཆུ་ཡི་སྟེང་དུ་གོམ་པ་བརྒྱབ་པའི་བཀའ་གནང་རོགས། ཡེ་ཤུ་ཡིས་གསུངས་པ། ཤོག། དེ་ནས་པེ་ཏྲ་གྲུ་ཡི་ཕྱི་ལ་འཐེན་ནས་མཆོད་རྟེན་དུ་གོམ་པ་བརྒྱབ་ནས་ཡེ་ཤུ་ཡི་ཕྱོགས་སུ་འགྲོ་བ་རེད། འོན་ཀྱང་པེ་ཏྲ་གྱིས་རླུང་འཚུབ་ཆེན་པོ་ཞིག་མཐོང་པ་དང་ཞེད་སྣང་སྐྱེས་ནས་ཆུ་ཡི་ནང་དུ་ནུབ་འགོ་བཙུགས་པ་རེད། ཁོང་སྐད་ཤུགས་ཆེན་པོ་བརྒྱབ་ནས་གཙོ་བོ་ལགས། ང་སྐྱོབ་རོགས་གྱིས། དེ་མ་ཐག་ཏུ་གཙོ་བོ་ཡེ་ཤུ་ཡིས་ཕྱག་བརྐྱངས་ནས་ཁོ་ཆུ་ཡི་སྟེང་དུ་ཡར་འཐེན་པ་རེད། ཁྱེད་ཀྱི་དད་པ་ཧ་ཅང་ཆུང་ཆུང་འདུག། ཁྱེད་ཀྱིས་ག་རེ་བྱས་ནས་ང་ལ་ཐེ་ཚོམ་སྐྱེ་གི་ཡིན་ཞེས་སྐད་ཆ་དྲིས་པ་རེད། ཁོང་ནི་གྲུ་ནང་དུ་སླེབས་པའི་སྐབས་སུ་རླུང་འཇམ་པ་དང་། དེ་ནས་གྲུ་ནང་དུ་ཡོད་པའི་སློབ་མ་རྣམས་ཀྱིས་གཙོ་བོ་ཡེ་ཤུ་ལ། ཁྱེད་ནི་དངོས་གནས་དཀོན་མཆོག་གི་སྲས་རེད་འདུག་ཞེས་ཟེར་ནས་ཁོང་ལ་བསྟོད་དབྱངས་ཕུལ་བ་རེད།